ཕྱི་ལོ་2040་ལོར་བོད་ཀྱི་གནས་བབ་ཇི་འདྲ་ཞིག་ཏུ་འགྱུར་སྲིད་པའི་དྲི་བ་དེའི་འོག་བཞུགས་སྒར་རྡ་རམ་ས་ལའི་ནང་བོད་ཀྱི་མ་འོངས་པའི་མདུན་ལམ་འཚོལ་ཞིབ་ཞེས་པའི་བགྲོ་གླེང་ཚོགས་འདུ་དེ་འདི་ཚེས་6་ནས་ཉིན་གྲངས་ལྔའི་རིང་འཛམ་གླིང་ཐོག་གི་བོད། གཉན་འཕྲང་ཅན་གྱི་དུས་སྐབས་སུ་བོད་ཀྱི་ངོ་བོ་དང་བསམ་བློ། བོད་ཀྱི་མ་འོངས་འགོ་ཁྲིད་གསོ་སྐྱོང་སོགས་ཀྱི་སྐོར་ལ་བསམ་ཚུལ་བརྗེ་ལེན་དང་། དེ་དང་ཕྱོགས་མཚུངས་ཚོགས་བཅར་བ་རྣམས་ལ་ཐབས་ཇུས་འཚོལ་ཞིབ་ཀྱི་ཟབ་སྦྱོང་ཞིག་ཀྱང་ཕུལ་རྒྱུ་ཡིན་པ་རེད་འདུག། ང་རང་ཚོའི་མི་རབས་ལ་ཁྲིད་བཞག་པའི་གི་ལས་དོན་དང་པོ་དང་གཙོ་བོ་དེ་བོད་མིའི་རང་དབང་འཐབ་རྩོད་དེ་རེད་བསམ་གྱི་འདུག། དེ་ཡང་ཚོགས་ཆེན་གྱི་སྐུ་མགྲོན་གཙོ་བོའི་ཐོག་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས། ད་ལྟའི་ཆར་རྒྱ་ནག་སྤྱི་ཡོངས་ཀྱི་ཆབ་སྲིད་གནས་བབ་སྡུག་ཤོས་ཤིག་ཏུ་སླེབས་ཡོད་པ་གསལ་སྟོན་དང་། ལྷག་པར་དུ་བོད་ནང་དུ་ད་ལྟའི་རིག་གནས་གསར་བརྗེ་ལྟ་བུའི་གནས་སྟངས་ཤིག་ཏུ་གྱུར་ཡོད་ན་ཡང་། དེའི་རྐྱེན་གྱིས་གཞིས་བཞུགས་བོད་མིའི་བསམ་བློར་འགྱུར་བ་གཏོང་ཐུབ་མེད་པའི་སྐོར་ནན་བརྗོད་གནང་བ་དང་སྦྲགས། ད་ལྟའི་ང་ཚོའི་བོད་པའི་སྤྱི་ཚོགས་ནང་གཉའ་རི་ཉོ་རི་དོན་མེད་ཆུང་ཙག་ལ་མགོ་མ་འཁོར་བ། ཡིད་ཐང་མ་ཆད་པ། བློ་སེམས་གཅིག་ཏུ་བསྒྲིལ་ཏེ་བོད་པའི་གི་རང་དབང་འཐབ་རྩོད་ནང་ལ་མཉམ་ཞུགས་བྱས་དེ་རེད་བསམ་འདུག། དེ་དང་ཕྱོགས་མཚུངས་ད་རེས་ཀྱི་ཚོགས་འདུའི་ཐོག་བོད་ནས་ཁྱེར་ཡོང་བའི་གཞིས་ལུས་བོད་མིའི་སེམས་པ་མཚོན་བྱེད་ཀྱི་མེ་ཏོག་གི་སོན་ཞིག་དང་། བོད་ནང་རྒྱ་ནག་གིས་བོད་ཀྱི་སྐད་དང་རིག་གཞུང་ལ་བསྲེ་སླད་གཏོང་བཞིན་པར། གཞིས་ལུས་བོད་མིའི་གདོང་ལེན་མཚོན་བྱེད་སྨན་གྱི་ཁྱད་ཆོས་ལྡན་པའི་ཨེར་མའི་སོན་ཞིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་རྒྱུ་དང་། དེ་བཞིན་ཚོགས་བཅར་བ་རྣམས་ལ་བགོ་འགྲེམས་གནང་སོང་བ་དང་འབྲེལ། རེད། ད་ད་ལྟ་བོད་ཀྱི་མ་འོངས་པ་ཟེར་དུས་ཙམ་པ། རྒྱ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་བ། ག་རེ་ཡིན་ནའི་ཚུར་ཡ་ཅིག་ང་ཚོ་ཡིན་ནའི་རྩ་བའི་གོ་སྒྲིག་ཞུ་ཡ་ད་ག་རང་རེད། ང་ཚོ་གི་སྡིངས་ཆ་འདྲ་པོ་ཅིག་བསྐྲུན། སྡིངས་ཆ་དེ་ལ་ཡ་ས་མཚམས་དང་བཅད་མཚམས་གང་ཡང་མེད་པ། ཆབ་སྲིད་ཀྱི་ལངས་ཕྱོགས་གང་ཡང་མེད་པ། ཆོལ་ཁ་དང་ཕོ་མོ་རྒན་གཞོན་དེ་འདྲས་ཀྱི་དབྱེ་བ་གང་ཡང་མེད་པ། བོད་པ་སུ་འདྲ་ཅིག་ཡིན་པ་ཡིན་ནའི་བོད་ཀྱི་མ་འོངས་པའི་གནས་སྟངས་ཆབ་སྲིད་ཀྱི་ཐོག་ལ་ཡིན་ནའི་རེད། སྐད་ཡིག་གི་ཐོག་ལ་ཡིན་ནའི་རེད། རིག་གཞུང་ཐོག་ལ་ཡིན་ནའི་རེད། ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ལ་ཡིན་ནའི་རེད། དཔལ་འབྱོར་གྱི་ཐོག་ལ་ཡིན་ནའི་ད་ག་ད་བརྗོད་གཞི་ག་འདྲས་ཅིག་གི་ཐོག་ལ་ཡིན་ནའི་ད་མ་འོངས་པ་འདིའི་ཐོག་ལ་དེ་འདྲས་ཅིག་དཀའ་ངལ་འཕྲད་ས་རེད། ཡང་ན་འདིའི་ཐོག་ལ་འདི་འདྲས་ཅིག་ཡག་པོ་ཅིག་ཡོང་ས་རེད། སོང་ཙང་ང་ཚོས་འདི་ད་ལྟ་ནས་གྲ་སྒྲིག་འདི་འདྲས་འདི་འདྲས་བྱེད་དགོས་འདུག་ཟེར་ནས་འདི་འདྲས་ཀྱི་བསམ་ཚུལ་སྤུངས་ཡ་ཡིན་པས་ཞུ་གི། བརྗོད་གཞི་ལ་ས་མཚམས་ཅི་ཡང་ཡོད་མ་རེད། གཞན་ཡང་ཚོགས་བཅར་བ་ཁག་ཅིག་ལ་འདི་ག་གསར་འགོད་པས་བོད་ཀྱི་མ་འོངས་པའི་མདུན་ལམ་འཚོལ་ཞིབ་ཞེས་པ་དེ་ཇི་ལྟར་ཞིག་ལ་ངོས་འཛིན་གནང་གི་ཡོད་པ་བཅར་འདྲི་ཞུས་སྐབས། ང་ཚོ་ད་ལྟ་མ་འོངས་པ་སྐོར་བསམ་བློ་བཏང་དུས་ཡག་ཤོས་དེ་ག་རེ་རེད། ང་ཚོ་ད་ལྟའི་རྙོག་དྲ་དེ་ཚོ་སྐོར་ཞེ་དྲག་བསམ་བློ་བཏང་མ་རེད། གང་ཡིན་ཟེར་ན་ང་ཚོ་མ་འོངས་པ་སྐོར་བསམ་བློ་བཏང་གི་ཡོད་རེད་པ། འདི་བྱས་ན་ང་ཚོ་མ་འོངས་པ་ང་ཚོའི་ལས་འགན་སོ་སོ་སོའི་ལས་འགན་འདྲ་ག་རེ་ཡོད་རེད། ད་ང་ཚོ་ཚང་མ་ལོ་སྤྱི་ཚོགས་གཅིག་དང་ང་ཚོ་ཚང་མ་ལོ་དེ་དམིགས་ཡུལ་གཅིག་འདྲ་བོ་རེད་བསམ་གྱི་འདུག། ང་ལ་ཡིན་པས་ན་འདི་སྒང་ལ་ཡ་ག་རེ་ཟེར་ཚོགས་བཅར་བྱེད་དགོས་ཡ་རྒྱུ་མཚན་གཙོ་བོ་འདྲ་བོ་ཅིག་སོ་སོ་སོ་གཉིད་སད་ཡ་འདྲ་བོ་ཅིག་དེ་འདྲ་གི་ཆེད་དུ་ཡིན་ཡ། བོད་དེ་ཆེད་དུ་ལ་ཡ། རེ་བ་འདི་ག་ཡིན་ན་ང་ཚོ་བོད་ཀྱི་ཐོག་ལ་ཡིན་ན་རེད། ཨ་ནི་བོད་ཀྱི་མ་འོངས་པའི་མདུན་ལམ་ཡིན་ན་རེད། སྔོན་མའི་ལོ་རྒྱུས་ཡིན་ན་རེད། ཨ་ནི་མི་མང་པོ་ཞིག་ཕེབས་ཀྱི་ཡོད་རེད། མི་ཚང་མ་ལོ་རྒྱུས་རེ་རེ་རེ་ཡོད་རེད། འདི་ཚང་མ་ཉན་བྱས་ནས་ཨིན་སི་པ་ཡར་ཆགས་ཡ་དང་ཨ་ནི་ཅིག་གསར་པ་ཅིག་ཤེས་ཡ་བྱས། ཨ་ནི་འོ་འདི་ང་རང་ཚོའི་ལས་ཀ་ནང་ལ་ག་འདྲས་བྱེད་དགོས་འདུག་ལབ་ཡ་ཅིག་ཡོད་ར། འོ་འདི་འདྲའི་ཐབས་ཤེས་འདྲ་བོ་འོ་འདི་འདྲ་ཅིག་ཤེས་ན་བསམས། ད་ལྟ་འཚོགས་བཞིན་པའི་བོད་ཀྱི་མ་འོངས་མདུན་ལམ་འཚོལ་ཞིབ་ཞེས་པའི་ཚོགས་ཆེན་དེ་ཐེངས་བཞི་པ་དང་རྒྱ་གར་ནང་སྐོང་ཚོགས་གནང་བ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད་འདུག། བོད་ཀྱི་མ་འོངས་མདུན་ལམ་ཞེས་པ་དེ་བོད་མིའི་སྤྱི་ཚོགས་ཁྲོད་བོད་མི་ཁག་ཅིག་གིས་དང་བླངས་ཐོག་གཉེར་བའི་ཚོགས་ཆེན་ཞིག་ལས་ཚོགས་པའི་ངོ་བོ་མེད་པ་ཞིག་རེད་འདུག་ལ། ཐེངས་འདིའི་ཚོགས་ཆེན་གྱི་ཉིན་མཐའ་མར་ཚོགས་ཆེན་དང་འབྲེལ་བའི་དམིགས་བསལ་བསྒྲགས་གཏམ་ཞིག་སྤེལ་གནང་རྒྱུ་ཡིན་པ་གསུངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་འོད་ལྡན་ཡིན།